མྱི་ལ་ལ་གི་བཤད་ན། མྱི་ཟིག་བརྗེད་གོ་ནོ་གི་ཆེས་བཟང་ནོ་གི་ཐབས་ལམ་ད། དུས་ཚོད་གི་བཞུད་ལམ་ར་ས་འབྲོག་གི་སྒར་ནང་དེ་ནར་ཟིག་གལ་ཏེ་ཅི་དེ་གི་ར་བརྗེད་མ་ཐུབ་ན། དུས་ཚོད་ཐུང་སོང་ནས་ནི་རེད། ཡང་མིན་ན། ས་འབྲོག་ངན་སོང་ནས་ནི་ཟིག་རེད་དྲ་ངས་བལྟས་ན། ཆེས་བཟང་ནོ་གི་ལུས་རྟེན་གི་རྣམ་པ་དེ། བཙན་གི་འབྲེལ་བ་བྱེད་ཐབས་མེད་ནོ་གི་སྟེང་གོ་ནོ་ར། ཨུ་ཚུགས་གི་བརྗེད་དུ་འཇུག་གོ་ནོ་དེ་མ་རེད། དེ་ད། ཉིན་ཚིག་ཟིག་ག་ཁྱེད་སྲང་ལམ་ག་གེ་མོ་ཟིག་ནས་སྔོན་ཆད་གི་ཕྱི་དྲན་གི་ཞུགས་ནོ་གི་གླུ་དབྱངས་དེ་གོ་ན། ཁྱོད་རང་། ཤེས་མིག་གི་གོམ་པ་འཕོ་མཚམས་མ་བཞག་ཚོར་མིག་གི་མིག་ཆུ་ཡིག་སྐོར་ཡང་མ་རྒྱག་ཧ་ཅང་ཞལ་འཇམ་གི་སྒོ་ནས། ཨོ། གླུ་དབྱངས་འདི་ངས་སྔོན་ཆད་ཉན་མྱོང་ཟིག་ཡ་ཟེར་བཤད་ཐུབ་ནོ་གི་སྐབས་དེ་རེད། ཁྱོད་ཀྱིས་མཐར་བག་ཕེབས་ཀྱི་སྒོ་ནས་ཁོའི་གྲོགས་ཚང་མ་ལྟ་ཐུབ་ནས་མི་ཚད་གི། ཁོའི་འཚོ་བ་གསར་བ་ཡོད་ནོ་ཡང་དང་ལེན་ཡེད་ཐུབ་ནི་རེད། སེམས་མ་གཡོ་འགུལ་ཡང་མེད་ལ། ཆེས་སྤྱིར་བཏང་གི་གྲོགས་པོ་ཟིག་གི་གཏམ་རྒྱུད་ལ་ལྟ་གོ་ནོ་ལྟར་ར། བར་ཆད་མི་བྱེད་ལ། འཁང་ར་ཡང་མི་བྱེད་པར། རེ་སྒུག་ཡང་མི་བྱེད་ནོ་དེ་རེད། དེ་གི་རྐྱེན་གི། དོན་ངོ་མས་ང་གཉིས་བར་ན་བརྩེ་བ་ཟིག་ཡོད་ནི་ན་ཟེར་རང་གིས་མ་འདྲི། ཁྱེད་གནད་དོན་འདི་འདྲི་འགོ་བརྩམས་པ་ནས་བཟུང་ད་དྲིས་ལན་འདི་ར་དེ་མོ་གལ་ཆེན་ཟིག་ཡིན་ནི་མ་རེད། རང་ས་རང་རྒྱུད་ར་རང་མགོ་རང་ཐོན་ཡེད་བསྡད་ན་ད་ཆེས་བཟང་ནོ་གི་མཇུག་འབྲས་ནི་རེད།